གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུས་ལྟར་ཨ་རིའི་ཝར་མོན་མངའ་སྡེའི་ནང་ཡོད་པའི་མི་ཌལ་བྷ་རི་གཙུག་ལག་སློབ་གྲྭར་ཕྱི་ཟླ་10པའི་ཚེས་12ཉིན་ཆིབས་བསྒྱུར་བསྐྱངས་གནང་མཛད་རྒྱུར་ཞལ་བཞེས་ཐོབ་བཞག་འཆར་གཞི་ལྟར་བྱས་ན་ཕྱི་ཟླ་10པའི་ཚེས་12ཉིན་གཙུག་ལག་སློབ་གྲྭ་དེའི་ནེལ་སན་ཚོགས་ཁང་ཆེན་མོའི་ནང་ནང་སེམས་ཀྱི་ཤེས་ཡོན་གོང་འཕེལ་གཏོང་ཐབས་སྐོར་ལ་དགེ་ལས་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་གནང་མཛད་རྒྱུ་དང་། དེ་ནས་ཕྱི་ཚེས་13ཉིན་འཛམ་གླིང་ཀུན་ལ་ཁྱབ་པའི་ཀུན་སྤྱོད་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་ལམ་སྟོན་གྱི་བཀའ་སློབ་གསུང་བཤད་སྩལ་གནང་མཛད་རྒྱུ་རེད་བཞག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་མཆོག་ནས་ནིའུ་ཡོག་ཏུ་སྤེལ་བཞིན་པའི་བོད་པའི་ཟས་བཅད་ངོ་རྒོལ་བྱེད་མཁན་ཚོའི་སྐུ་གཟུགས་ལ་ཐུགས་སྣང་ཆེན་པོས་སེམས་འཚབ་གནང་གི་ཡོད་ཟེར་གསུངས་བཞག་ཉིན་ཤས་གོང་དུ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་ཕྱག་རོགས་ཨེ་ཝན་སི་མན་ཝིག་མཆོག་ནས་བོད་པའི་ཟས་བཅད་ངོ་རྒོལ་བ་རྣམས་ཀྱི་སྐུ་ཚབ་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཁོང་གིས་ཁོང་ཚོའི་དགོས་འདུན་རྣམས་བཏོན་པ་རྣམས་ལམ་ལུགས་གཞིར་བཟུང་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་རྟོག་ཞིབ་བྱེད་མཁན་རྒྱལ་ཚོགས་ཀྱི་ཡན་ལག་ཇི་ནི་ཝར་ཡོད་པའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་དམིགས་བསལ་སྐུ་ཚབ་དང་བཀའ་མོལ་གནང་རྒྱུ་ཡིན་ལུགས་འགྲེལ་བརྗོད་གནང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་སྤྱི་ཁྱབ་དྲུང་ཆེའི་ཕྱག་རོགས་ནས་རྒྱལ་ཚོགས་ནང་ཡོད་པའི་རྒྱ་ནག་གི་སྐུ་ཚབ་དང་ཐུག་འཕྲད་གནང་ནས། སྤྱི་ཁྱབ་དྲུང་ཆེ་དང་ལྷན་དུ་བྱུང་བའི་བཀའ་མོལ་དེ་རྣམས་རྒྱ་ནག་གི་སྐུ་ཚབ་ལ་བརྡ་ལན་སྤྲད་གནང་ཡོད་པ་རེད། བཙན་བྱོལ་བོད་པའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བཞིན་པའི་སྐབས་15པའི་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཐོག་ཆེད་མངགས་བོད་ཀྱི་ཛ་དྲག་གི་གནས་སྟངས་ཐད་ལ་གཞུང་འབྲེལ་ཐོག་གི་གྲོས་ཆོད་དོན་ཚན་བརྒྱད་ཞེས་པ་ཞིག་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་མ་ཟད། ད་དུང་དེའི་ཐོག་བགྲོ་གླེང་གནང་ནས་སྤྱི་འཐུས་ཁག་ཅིག་གིས་ད་རེས་གཏན་འབེབས་བྱས་པའི་གྲོས་ཆོད་ཀྱི་དགོངས་དོན་རྣམས་ཇི་ལྟར་བྱས་ནས་དོན་ཐོག་ཏུ་འཁྱོལ་ཐུབ་པའི་ལས་འགུལ་སྤེལ་དགོས་པ། དེ་བཞིན་ཁག་ཅིག་གིས་བོད་ནང་གི་བོད་པ་ཚོའི་སྙིང་སྟོབས་རྩེར་སོན་པར་སླེབས་ཡོད་པ་དེར་ང་ཚོས་ཆུད་ཟོས་སུ་མི་གཏོང་བར་གོ་སྐབས་དམ་འཛིན་བྱས་ནས་ལས་དོན་རྣམས་ཚགས་ཚུད་བྱེད་དགོས་པའི་སྐོར་སོགས་ལ་བགྲོ་གླེང་གནང་བཞག་རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་ཁྲུང་ཆིང་གྲོང་ཁྱེར་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་བོ་ཤི་ལའེ་གོ་གནས་ནས་གནས་དབྱུང་བཏང་བཞག་ཁོ་པ་གོ་གནས་ནས་ཕྱིར་འབུད་བཏང་པའི་དུས་ཚོད་དེ་ནི་རེས་གཟའ་ལྷག་པའི་ཉིན་ཝུན་ཅཱ་པའོ་ཡིས་པེ་ཅིང་དུ་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ཐོག་ཉེ་ཆར་ཁྲུང་ཆིང་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ་ཨ་རིའི་གཞུང་ཚབ་ཁང་ནང་འཛུལ་བའི་དོན་རྐྱེན་དེའི་ཐད་ནས་ཁྲུང་ཆིང་གྲོང་ཁྱེར་ལྷན་ཁང་དང་གྲོང་ཁྱེར་སྲིད་གཞུང་ལ་སྐྱོན་བརྗོད་ནན་པོ་བྱས་པའི་ཉི་མ་གཉིས་པ་དེ་རེད། བོ་ཤི་ལའེ་ཡིས་སྐབས་གཅིག་རིང་ཁྲུང་ཆིང་ཁུལ་དུ་ལྐོག་ཟ་རུལ་སུངས་ལ་རྡུང་རྡེག་བཏང་ནས་མི་མང་ལ་དེ་སྔའི་མའོ་ཙེ་ཏུང་སྐབས་ཀྱི་དམར་པོའི་གཞས་ཚ་ཚ་འུར་འུར་ངང་བཏང་པའི་ལས་འགུལ་སྤེལ་ཡོད་པ་རེད། ཝུན་ཅཱ་པའོ་ཡིས་ཁ་ས་རྒྱ་ནག་གི་ཆབ་སྲིད་ལམ་ལུགས་ལ་བསྒྱུར་བཅོས་མ་བཏང་པ་ཡིན་ན། དེ་སྔ་གནོད་འཚེ་ཆེན་པོ་གཏོང་མཁན་རིག་གནས་གསར་བརྗེ་དེ་སླར་ཡང་ཐོན་སྲིད་པ་རེད་ཟེར་གསུངས་བཞག་གསན་མཁན་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མ་ཡང་བསྐྱར་མཇལ་ཡོང་།